ཅང་མཛེས་ལ་ཕྲག་དོག་ཀྱང་ཆེ། ཁོས་གཞན་གྱི་མཛེས་ཆ་མཐོང་མ་ཐག་ཏུ་མཇུག་སྒྲོ་དཀྲུགས་ཤིང་གྲུ་གུར་ཕུབ་སྟེ་རང་གི་མཛེས་སྡུག་ངོམ་གྱི་ཡོད། ཉིན་ཞིག་རྨ་བྱས་མགོ་བོ་ལྟག་ཏུ་དགྱེ་ཞིང་། ལྟོ་བ་ལྡིར་ནས་མཇུག་སྒྲོ་ས་ལ་དྲུད་ཅིང་མཚེའུའི་འགྲམ་དུ་འཆམ་འཆམ་བྱེད། ཤིང་སྡོང་གི་རྩེ་ནས་སྐྱ་ཀ་ཞིག་གིས་གུས་པ་ཆེན་པོས། སྐུ་ཁམས་བཟང་། ཞེས་འཚམས་འདྲི་ཞུས་ཀྱང་། རྨ་བྱས་ཁ་ཡ་མ་བྱས། གློ་བུར་དུ་རྨ་བྱས་ཆུ་ནང་ནས་རང་དང་མཛེས་སྡུག་མཉམ་པའི་བྱ་ཞིག་མཐོང་། དེ་མུར་རྨ་བྱས་མྱུར་དུ་མཇུག་སྒྲོ་དཀྲུགས་ནས་གྲུ་གུར་ཕུབ། རྨ་བྱའི་མཇུག་སྒྲོ་ལྡེམ་ལྡེམ་གཡོ་ཞིང་འགུལ་བ་ན། ཆུ་ནང་གི་བྱ་དེས་ཀྱང་ཚོན་མདངས་རྣམ་པར་བཀྲ་བའི་བསིལ་གཡབ་ཆེན་པོ་ཞིག་དང་འདྲ་བའི་གྲུ་གུར་ཕུབ། ཕྲག་དོག་ཆེ་བའི་རྨ་བྱས་དེ་མཐོང་བ་དང་འགྲན་སེམས་སྐྱེས་ཤིང་མིག་ཅེ་རེར་ལྟ་ཞིང་སྒྲོ་ཟིང་ཟིང་བྱས་པས་ན། ཆུ་ནང་གི་བྱ་དེས་ཀྱང་མིག་ཅེ་རེར་ལྟ་ཞིང་སྒྲོ་ཟིང་ཟིང་བྱས་པས། རྨ་བྱ་ཕྲག་དོག་གི་མེ་ལྕེ་རབ་ཏུ་འབར་ཏེ་མགྲིན་པ་གཟེངས། བྲང་ཁ་ལྡིར། མགོ་བོ་བཏེགས་ཏེ་མདུན་དུ་སོང་བས་ཆུ་ནང་དུ་ལྷུང་། རྨ་བྱས་ཆུ་རྐྱལ་མི་ཤེས་སྟབས་ཆུ་ནང་དུ་འཕག་འཚག་བརྒྱབ་བརྒྱབ་པས། མཐར་ཤིང་སྡོང་ཞིག་ལ་འཐམས་ནས་ཆུ་འགྲམ་དུ་ཐོན་ཐུབ་ཙམ་བྱུང་། དེ་ནས་ཁོས་ཆུ་ནང་དུ་བལྟས་ཚེ་ཆུ་ནང་གི་བྱ་དེ་ཡང་མཇུག་སྒྲོ་ཡོངས་རྫོགས་ཆུས་སྦངས་ཤིང་འདར་སིག་སིག་བྱེད་བཞིན་པ་མཐོང་བས་ཁོ་དགའ་སྤྲོ་ཆེན་པོ་སྐྱེས། སྐབས་དེར་སྡོང་རྩེར་ཡོད་པའི་སྐྱ་ཀས་གནས་ཚུལ་དེ་མཐོང་ནས་ཀྲ་ཀྲ་ཞེས་བགད་པ་ན། རྨ་བྱས། སྐྱ་ཀ་མདོག་ཉེས་པ་ཁྱོད། གད་མོ་དགོད་རྒྱུ་ཅི་འདུག་ཅེས་བཤད། སྐྱ་ཀས་གཤོག་པ་ལན་གསུམ་བརྡབས་ཏེ། ཕྲག་དོག་ཆེ་བའི་རྨ་བྱ་ལགས། ཆུ་ནང་གི་བྱ་དེ་ནི་ཁྱོད་ཀྱི་གཟུགས་བརྙན་རེད། ཁྱོད་ཀྱིས་རང་གི་གཟུགས་བརྙན་ལའང་ཕྲག་དོག་བྱེད་པའི་དགོས་པ་ཅི་ཞིག་ཡོད། ཅེས་བཤད། 抖音。